དྲ་རྒྱ་གླེང་མོལ་ལས་རིམ་ལ་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་ཐེངས་འདིའི་གླེང་མོལ་མདོ་འཛིན་པ་ཚེ་རིང་སྐྱིད་ཡིན། དེ་རིང་གི་དྲ་རྒྱ་གླེང་མོལ་ལས་རིམ་ནང་དུ་ཕྱི་ལོ་2002གི་ལོ་ལ་བོད་ཀྱི་མཛངས་མའི་འགྲན་བསྡུར་ཐོག་མ་འགོ་འཛུགས་བྱས་སྐབས་དེ་ལ་དེའི་ནང་དུ་འཛུལ་ཞུགས་བྱེད་མཁན་བསྟན་འཛིན་བདེ་སྐྱིད་ལགས་ཡིན། ཡིན་ན་ཡང་དེ་རིང་བསྟན་འཛིན་བདེ་སྐྱིད་ལགས་དང་མཉམ་དུ་ང་ཚོས་བོད་ཀྱི་མཛངས་མའི་འགྲན་བསྡུར་གྱི་སྐོར་ནས་ཁ་བརྡ་བྱ་རྒྱུ་མ་ཡིན་པ་བཅས། བསྟན་འཛིན་བདེ་སྐྱིད་ཀྱི་ཆེད་ལས་དེ་ཅུང་མ་འདྲ་བ་ཞིག་ཡིན་པ་དེའི་སྐོར་ནས་གླེང་མོལ་བྱ་གི་ཡིན། བསྟན་འཛིན་བདེ་སྐྱིད་ནི་རྒྱ་གར་ནས་སྐྱེས་པ་ནས་ད་འཛིན་གྲྭ་བདུན་པའི་སྐབས་སུ་ནང་མི་རྣམས་ཨ་རི་ལ་གནས་སྤོར་གྱིས། རིམ་བཞིན་ཨ་མི་རི་ཀ་གི་གཏེར་ཁའི་གཙུག་ལག་སློབ་གྲྭ་གི་ནང་དུ་ངར་ལྕགས་བཟོ་ལས་ཀྱི་ཐད་ལ་ཆེད་སྦྱོང་གིས་མཐར་ཕྱིན་བྱས་ཡོད་པ་དང་། དེའི་རྗེས་སུ་ཨ་མི་རི་ཀ་གི་ངར་ལྕགས་བཟོ་གྲྭ་སྐད་གྲགས་ཅན་ཆི་ཁ་གོ་ངར་ལྕགས་བཟོ་ལས་ཁང་དུ་ལྕགས་བཟོ་བཀོད་འདོམས་པ་གི་ཕྱག་ལས་གནང་བཞིན་ཡོད་པ་མ་ཟད། མངའ་སྡེ་ཡུ་ཊ་ལྕགས་རིགས་ལྷན་ཚོགས་ཀྱི་འགན་འཛིན་ཚོགས་ཆུང་གི་ཚོགས་མི་ཡང་ཡིན། དེ་རིང་ང་ཚོས་ལོ་ངོ་10ལྷག་གི་གོང་ལ་བོད་ཀྱི་མཛངས་མའི་འགྲན་བསྡུར་ནང་ཞུགས་མྱོང་ཞིང་། ད་ལྟ་ལྕགས་བཟོ་གི་ད་བཟོ་སྐྲུན་ཁང་གི་ལྕགས་བཟོའི་ཆེད་ལས་པ་ཇི་ལྟར་གྱུར་བའི་སྐོར་ལ་ཁ་བརྡ་བྱ་གི་ཡིན། བསྟན་འཛིན་བདེ་སྐྱིད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་རིང་སྐྱིད་ལགས། བསྟན་འཛིན་བདེ་སྐྱིད་ལགས། ད་སྒང་ནས་ངས་ངོ་སྤྲོད་ཞུ་ཡོང་དུས་སྐབས་ལ་མི་མང་པོ་ཅིག་གི་བསམ་བློའི་ནང་ལ་དྲི་བ་མང་པོ་ཅིག་འཁོར་ཡོང་གི་ཡོད་རེད་བསམ་གི་འདུག་ཡིན་ན་ཡང་ཐོག་མ་དེ་ལ་ད་བསྟན་འཛིན་བདེ་སྐྱིད་ལགས་ཀྱིས་ད་ལྟ་ངར་ལྕགས་བཟོ་ལས་ཁང་དེ་ལ་ནི་ལས་ཀ་གཙོ་བོ་ག་རེ་བྱེད་ཀྱི་ཡོད་པ་དེའི་སྐོར་ནས་ངོ་སྤྲོད་ཅིག་བྱེད་དང་། ད་ང་ཚོའི་ལས་ཁུངས་འདི་འདི་རེད། ད་སྣུམ་དང་དེ་འདྲའི་བཏོན་དུས་ཙམ་པ་གི་ཨ་ནི་པའིབ་ལའིན་ཟེར་བ་ལྕགས་དོང་དེ་ཚོའི་ལས་ཀ་བྱེད་ཡོད་རེད། ད་ང་ཚོའི་ལས་ཁུངས་ཀྱིས་ག་རེ་བྱེད་ཡོད་རེད་ཞུས་ན། ལྕགས་དེ་ཚོ་གུག་གུག་བཟོས་ཡོད་རེད། བཀུག་ཡག་གི་འདི་ལས་ཀ་བྱེད་ཡོད་རེད། ཚ་བོ་བཟོས་བྱས་ཕར་བཀུག་བྱས། ག་ཅན་ཟེར་ན། ད་སྤྱིར་བཏང་མི་གཞན་དག་གིས་ག་རེ་བྱེད་ཡོད་རེད་ཟེར་ན། ལྕགས་སྣུམ་དང་དེ་ཚོ་ད་སའི་འོག་ནས་འཐེན་ནའི་རེད། ཡང་ཆུའི་འོག་ནས་འཐེན་ནའི་རེད། ཁ་ཐུག་དེ་འདྲས་བྱས་ཨ་ནི་མཐུད་མང་པོ་རྒྱག་ཡོད་རེད། གུག་གུག་ཆུང་ཆུང་དེ་འདྲས་བཟོ་གྲྭ་གཅིག་གིས་ཕོན་ཆེན་པོ་དེ་འདྲས་བཟོས་རྒྱུ་དེ་འདྲས་བེད་སྤྱོད་བཏང་གི་ཡོད་རེད་པ། འོ་འདི་བྱེད་དུས་ཙམ་པ་ཡ་ཨ་ནི་ཚ་ལ་མང་པོ་ཞེ་པོ་ཞིག་བརྒྱབ། མཐུད་མང་པོ་ཞེ་པོ་ཞིག་བརྒྱབ་དགོས་ཀྱི་ཡོད་རེད། ད་ང་ཚོའི་ལས་ཁུངས་ཀྱིས་ལྕགས་དོང་དེ་ཚོ་ཁ་ཐུག་དེ་ཚུར་ང་ཚོའི་ད་ཉོ་ཆ་རྒྱག་མཁན་དེ་སུ་དགོས་ཀྱི་ཡོད་ནའི་ཁོང་ཚོའི་འཆར་གཞི་དང་ལྡན་པའི་བཟོ་ལྟ་དེ་བཟོས་ཐུབ་ཡོད་རེད། བྱས་ཙང་མཐུད་དེ་ཚོ་ཉུང་རུ་བཏང་། ཨ་ནི་ཚ་ལ་དེ་ཚོ་ཉུང་རུ་བཏང་དུས་ག་རེ་ཡིན་ནའི་སྐྱོན་ཤོར་ཡག་གི་ད་རྐྱེན་མ་ཟིན་ནས་ཉུང་རུ་བཏང་གི་ཡོད་རེད། ཁྱོད་ཚོའི་ངར་ལྕགས་བཟོ་ལས་ཁང་དེ་གི་གཙོ་བོ་ང་ཚོའི་ས་འོག་ནས་ད་ཅིག་རྡོ་སྣུམ་དང་ཡང་ན་མཚོ་གླིང་ནས་རྡོ་སྣུམ་བཏོན་ཡ་ལ་སོགས་པ་ཤོག་སྦུག་དེ་འདྲའི་ཨ་ནི་ཁེ་ཕན་ཡོད་པའི་ཐོག་ནས་བཟོ་གི་ཡོད། དེའི་སྒང་ནས་ཨ་ནི་ངོ་སྤྲོད་ཞུས་སོང་། ཨ་ནི་བསྟན་འཛིན་བདེ་སྐྱིད་ལགས། ཁྱོད་རང་གི་ཨ་ནི་ད་དེ་ངར་ལྕགས་བཟོ་ལས་ཁང་དེ་ལ་ལས་ཀ་གཙོ་བོ་ག་རེ་བྱེད་ཀྱི་ཡོད། ད་ང་རའི་རང་གི་ལས་ཀ་དེ་ག་རེ་ཞུས་ན། ད་ང་ཚོའི་དེ་ཡ་ད་ང་ཚོའི་ལས་ཁུངས་རང་ཁྱོན་བསྡོམས་པ་བྱས་ན་མི་ལས་ཀ་བྱེད་མཁན་3000་ལྷག་ཙམ་ཡོད་རེད། འཛམ་བུ་གླིང་ཡོངས་ལ། ཡིན་ནའི་ང་ཚོའི་ལས་ཁུངས་ཡན་ལག་དེ་ཡ་མི་170ཙམ་ཡོད་རེད། ད་ལས་ཁུངས་རང་ནང་ལས་ཀ་བྱེད་མཁན་30སོ་ན་ཞིག་མ་ཞིག་ཡོད་མ་རེད། ཡིན་ནའི་བཟོ་གྲྭའི་ནང་ལ་ལས་ཀ་བྱེད་མཁན་དེ་གའི་130 140ཙམ་ཡོད་རེད། བྱས་ཙང་ད་ང་ཚོའི་ལས་ཁུངས་ནང་ལ་ད་ཤོག་གུ་ལས་ཀ་དེ་གའི་བྱེད་ཡ་ད་ཨ་ནི་ངས་ང་ཚོའི་དེ་ཡ་ཊེ་སི་ཊི་ལེབ་ཆུང་ཆུང་ཞིག་རེད། བརྟག་དཔྱད་བྱེད་ས་ཅིག་བྱས་ཙང་ཚོད་ལྟ་ལྟ་ས་ཅིག་པའིབ་རེ་རེ་བཀུག་དུས་ཙམ་པ། བྱས་ཙང་ཚོད་ལྟ་ལྟ་ཡ་དེ་བྱས། ད་ལྕགས་ཀྱི་རྒྱུ་ཆ་ད་རྫས་རིགས་དེ་ཚོ་བརྟག་དཔྱད་བྱེད་དགོས་རེད། ག་རེ་ག་རེ་ག་རེ་ཡོད་མེད། ཨ་ནི་འདྲ་མི་འདྲ་སྤྲད་འདྲ་བྱས་ན་ཡང་རྒྱུ་ཆའི་ཤུགས་ཆེ་ཆུང་དང་ཆག་ལོས་དང་ཅིག་ཁྱད་པར་མང་པོ་ཞིག་ཡོད། བྱས་ཙང་འདི་གའི་བརྟག་དཔྱད་བྱེད་ཡ་དང་ཅིག་མང་པོ་ཞིག་ཡོད་རེད། འདི་གའི་བརྟག་དཔྱད་བྱས་ཚང་མ་བྱས་ཚར་སོང་། འོ་འདི་བརྟག་དཔྱད་བྱེད་ཡ་འདི་ངས་ལྟ་གི་ཡོད། བྱས་ཙང་འདི་གའི་བརྟག་དཔྱད་བྱས་ཚར་སོང་ན་ཨ་ནི་བཟོ་གྲྭའི་ནང་ལ་ལས་ཀ་བྱེད་མཁན་དེ་ཚོ་ཡ་ག་རེ་ཟེར་དགོས་རེད། འདི་འདྲས་འདི་འདྲས་བྱེད་དགོས་རེད། ལྕགས་འདི་བཀུག་དུས་ཙམ་པ་ཡ་ཚ་ཚད་ད་ག་སེ་ལ་བཀུག་དགོས་རེད། རླུང་ད་ག་སེ་བེད་སྤྱོད་བཏང་དགོས་རེད། ཆུ་ད་ག་སེ་བེད་སྤྱོད་བཏང་དགོས་རེད། མགྱོགས་ལོས་ད་ག་སེ་བྱེད་དགོས་རེད་ཟེར་མཁན་སོགས་ཅིག་མང་པོ་ཞིག་ཁྱད་པར་ལབ་ཡ་ཡོད་རེད། ག་ཅི་ཟེར་ན། ལྕགས་དོང་དེ་ཚོ་ཆེ་ཆུང་འདྲ་མི་འདྲ་བཞག་ཡོད་རེད། ང་ཚོ་པའིབ་ཆུང་ཆུང་དེ་ཚོ་ཡིན་ན་ཨིན་ཆི་3དེ་འདྲ་ནས་བྱས། ཡང་ཆེ་འགྲོ་དུས་ཙམ་པ་ཨིན་ཆི་60ལྷག་དེ་འདྲ་བྱས། ཨ་ནི་ཐུབ་ལོས་ཨིན་ཆི་ད་ཆུང་ཆུང་དེ་ཚོ་ཨིན་ཆི་1ལས་ཉུང་བ་དེ་འདྲ་ཡོད་རེད། ཡང་ཐུབ་ལོས་ཨིན་ཆི་6དེ་འདྲ་ང་ཚོ་བྱེད་ཐུབ་ཡོད་རེད། བྱས་ཙང་དེ་ཡང་ཁྱད་པར་ཤོར་ཤོར་ཚ་ཚད་དང་ཨ་ནི་ག་རེ་ཟེར་དགོས་རེད། མགྱོགས་ལོས་དང་ཅིག་མང་པོ་ཤོར་རེད། འོ་འདི་གས་དེ་བྱེད་སྟངས་འདི་ང་ཚོས་ཁོང་ཚོ་ཡ་བཟོ་གྲྭའི་ནང་ལས་ཀ་བྱེད་མཁན་དེ་ཚོ་ཡ་ག་རེ་ཟེར་དགོས་རེད། ད་འདུག་འདུག་བྱེད་དགོས་རེད་བཤད་དགོས་ཡོད་རེད། གཙོ་བོ་དེ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་ད་ངར་ལྕགས་བཟོ་ལས་ཁང་དེའི་ནང་གི་ངར་ལྕགས་བཟོ་སྐྲུན་བྱེད་སྐབས་བཀོད་འདོམས་པ་བྱེད་ཀྱི་འདུག་ཨ་ནི་ད་ཁྱོད་རང་གིས་ངའི་པར་དེ་ཚོ་བསྐུར་ཡོང་རྒྱུ་དེ་ཚོ་ལ་ལྟ་ཡིན། ཨ་ནི་ཅིག་ལྕགས་བཟོ་ཁང་དེ་ཚོ་གི་ནང་ལ་ལྕགས་དོང་མང་པོ་ཡོད་ཡ་དང་། ཨ་ནི་དམིགས་བསལ་གྱི་ཅིག་འཕྲུལ་ཆས་དང་དེ་འདྲའི་གི་ལྕགས་ཚ་ལ་བྱེད་ཀྱི་བསྡད་ཡ་དང་དེ་འདྲའི་པར་མང་པོ་ཅིག་མཐོང་ཡ་འདུག་ཅིག་སྒྲ་ཆེན་པོ་ཡོད་ཡ་དང་། ཡང་ན་ཅིག་བདེ་འཇགས་མེད་རྒྱུ་དང་། ཅིག་ཉེན་ཁ་དང་དེ་འདྲའི་ཡོད་རྒྱུ་གི་ལས་ཀ། ཡང་ན་ཅིག་སྐྱེས་པ་ཕོ་དེ་ཚོ་གི་ལས་ཀ་བྱེད་དགོས་ཡ་གི་དེ་འདྲའི་གི་རྣམ་པ་ཅིག་མཐོང་གི་འདུག་བསྟན་འཛིན་བདེ་སྐྱིད་ལགས། ངར་ལྕགས་བཟོ་ལས་ཁང་གི་ད་ཅིག་ངར་ལྕགས་བཟོ་སྐྲུན་པ་གི་བཀོད་འདོམས་པ་གི་ལས་ཀ་འདི་འབྲེལ་བ་ག་འདྲས་སེ་ཆགས་སོང་། ཁྱོད་རང་ཆེད་སྦྱོང་ག་འདྲས་འདི་བདམས་ཡིན་ན། ད་འདི་ང་དང་པོ་ད་འདི་འདྲའི་ ག་རེ་ཟེར་ར་ཆུང་ཆུང་གི་དུས་ནས་ད་ཚན་རིག་དང་ཨང་རྩིས་འབྲེལ་བ་ཡོད་པའི་སློབ་སྦྱོང་ཞིག་བྱེད་སྙིང་འདོད་བསྡད་ཡོད། ཨ་ནི་ནས་དང་པོ་ད་ང་ཆུང་ཆུང་གི་དུས་སྔོན་ལ་སོའི་ཨེམ་ཆི་སོགས་ཤིག་བྱེད་མི་འགྲོ་བསམ་ས་རེ་བྱུང་། ཨ་ནི་ནས་ཡང་ག་རེ་ཟེར་ར་ལོ་ཡར་ཡར་སླེབས་དུས་ཙམ་པ་སྨན་ཁང་ནང་སླེབས་དུས་ཏོག་ཙམ་སྨན་ཁང་གི་དྲི་མ་དང་དེ་ཚོ་བཞེས་མཁན་རེ་བྱས། ཡང་ཁབ་དང་དེ་འདྲ་ཏོག་ཙམ་བཞེས་མཁན་རེ་བྱས། ཨ་ནི་འདི་ཡོང་མི་འདུག་བསམ་བྱས། ཨ་ནི་ནས་ཚན་རིག་དང་ཨང་རྩིས་དང་འབྲེལ་བ་ཡོད་པའི་སློབ་སྦྱོང་ཞིག་ཉིད་འགྲོ་བྱས། ཨ་ནི་ཨིན་ཇི་ནི་ཡ་རིང་འདུག་བདམས་ཡིན་པ། ཨ་ནི་དེ་ནས་སློབ་གྲྭ་འགོ་བཙུགས་དུས་ཙམ་པ་ང་ཡང་མེ་ཊ་ལར་ཇི་དང་མ་ཊི་རི་ཡལ་སའེན་སི་གི་ད་སི་ཀོ་ལར་ཤིབ་སོགས་ཅིག་རག་སོང་ང་། རེད། གསོལ་རས་སོགས་ཅིག་ཐོབ་རེད། བྱས་ཙང་ཨ་ནི་ངས་འོ་འདི་བདམས་བྱས། ཨ་ནི་འདི་སྦྱང་བྱེད་ཀྱི་བྱེད་ཀྱི་བྱེད་དུས་ཙམ་པ་ཡ་ཨ་ནི་ང་འོ་འདི་དགའ་བོ་ཞེ་དྲག་བྱུང་། ག་ཅི་ཟེར་ན་ད་རྒྱུ་ཆ་ག་རེ་ཡིན་ནའི་ལ་བེད་སྤྱོད་ཡོད་རེད་པ། བྱས་ཙང་སློབ་སྦྱོང་འདི་བྱས་ཡིན་ན་ཨ་ནི་ལས་ཀ་གདམ་ག་ཞེ་པོ་ཞིག་འདུག་བསམ་བྱས། ཨ་ནི་ངས་འོ་འདུག་བདམས་ཡིན། ཅིག་ལས་ཀ་སྐྱེས་པ་ཕོ་དེ་ཚོ་གི་ལས་ཀ་བྱེད་ས་གི་ཁོར་ཡུག་ཅིག་ནས་ཡོད་རེད། ཨ་ནི་དམིགས་བསལ་གི་ཅིག་ལྕོག་དང་དེ་འདྲའི་ཚ་ལ་བྱེད་ཡག་གི་སྒྲ་ཆེན་པོ་དང་དེ་འདྲའི་གི་ནང་ལ་ཨ་ནི་ཅིག་ཉི་མ་རྟག་པར་ལས་ཀ་བྱེད་དགོས་གི་རེད། ཨ་ནི་བསྟན་འཛིན་བདེ་སྐྱིད་ལགས་ནམ་རྒྱུན་ལས་ཀ་འགྲོ་དུས་སྐབས་ལ་དམིགས་བསལ་གི་དུག་ལོག་གྱོན་ཡ་དང་ཡང་ན་ཅིག་དེ་འདྲའི་འདྲ་བོ་ཡིན་ན། ཡང་ན་ནམ་རྒྱུན་བུ་མོ་དེ་ཚོ་གི་དུག་ལོག་དབྱིངས་ཚ་བོ་དེ་འདྲའི་གོན་ནས་འགྲོ་གི་ཡོད་ན། ག་འདྲའི་འདྲ་བོ་ཡོད་ན། ད་ང་ཚོའི་ལས་ཁུངས་འདི་ད་སྤྱིར་བཏང་ང་ཚོ་མཐོ་རིམ་སློབ་གྲྭ་འདི་ཀོ་ལེཇ་ལ་ཡོད་དུས་ཙམ་པ་ནས་ཨ་ནི་འདི་འདྲ་རེད་ཤག་ང་ཚོའི་སློབ་སྦྱོང་ད་ག་བྱེད་དུས་ཙམ་པ་ནས་ང་ཚོའི་འཛིན་གྲྭའི་ནང་ལ་བུ་བཞི་ནས་བུ་མོ་གཅིག་རེད། སོ་རེ་ཤོ་འདི་འདྲ་བཟོ་ཅིག་རེད། བྱས་ཙང་ལས་ཀ་འདི་དུས་ང་ཚོའི་ལས་ཁུངས་ལ་ད་ལྟ་ཨིན་ཇི་ནི་ཡར་ནང་ལ་བུ་མོ་ང་གཅིག་པོ་ཡིན། ད་ངའི་ལས་ཀ་འདི་ད་བཟོ་གྲྭ་དང་འབྲེལ་བ་ཡོད་ཙང་ཨ་ནི་ལས་ཁུངས་རང་འདི་བཟོ་གྲྭའི་དཀྱིལ་དེ་ཡ་ཡོད། བྱས་ཙང་བཟོ་གྲྭ་བརྒྱུད་ཅིང་འགྲོ་དགོས་ཡོད་ཙང་དེང་སང་ཡང་ད་སེཕ་ཊི་ཟེར་བ་སོ་སོ་གཟབ་གཟབ་བྱེད་དགོས་ཡ་གི་དུག་ལོག་དང་དེ་འདྲ་མང་པོ་གོན་དགོས་ཡོད་ཙང་ཨ་ནི་གོས་ཐུང་དང་ཨ་ནི་ཧང་གོ་ནང་ལ་ལྕགས་ཡོད་རྒྱུ་དང་ཨ་ནི་ཞྭ་མོ་དང་དེ་གའི་ཚང་མ་གོན་དགོས་རེད། ལག་ཤུབས་བྱས་མིག་ཤེལ་བྱས་ཨམ་ཅོག་བཀག་ཡ་དང་དེ་གའི་ཚང་མ་རྟག་པར་རེ་ཞིག་གོན་དགོས་རེད་ལ། ཨ་ནི་བསྟན་འཛིན་བདེ་སྐྱིད་ལགས་ཁྱོད་ཚོ་གི་བཟོ་སྐྲུན་བྱས་ཚར་རྒྱུ་གི་ངར་ལྕགས་ད་ད་ལྟ་ལྕགས་གདོང་དང་དེ་ཚོ་ཁྱོད་རང་གི་རྡོ་སྣུམ་གཏོང་གི་བསྡད་ཡ་དང་དེ་འདྲའི་གི་བེད་སྤྱོད་གཏང་གི་ཡོད་ལབ་སོང་། ཨ་ནི་སྤྱིའི་ཆ་ནས་ཁྱོད་ཚོ་གི་བཟོ་སྐྲུན་བྱས་ནོ་གི་ཐོན་རྫས་ཡོད་ར་ཅ་ལག་དེ་སུ་གི་བེད་སྤྱོད་གཏང་གི་ཡོད་རེད། འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ད་སྣུམ་རིགས་དེ་ཚོ་ཡིན་ཡིན་ན་ཡང་ང་ཚོའི་རྩ་ནས་གཅིག་གི་ཉོས་ཡང་ཞུ་ཞུ་དེ་བེད་སྤྱོད་བཏང་མཁན་སྣུམ་བཏོན་མཁན་དེ་ཚོ་ད་ཀ་སི་ཊ་མར་ཤེལ་དང་ཤེ་བྷ་རོན་དང་དེ་འདྲ་ཅིག་མང་པོ་ཞིག་ཡོད་རེད་ལགས། གཙོ་བོ་རྒྱལ་ཁབ་དེ་འདྲའི་སྲིད་གཞུང་དང་ཚོགས་པ་ཨ་ནི་མི་སྒེར་བ་གཙོ་བོ་ག་རེ་ཡིན་ན། ད་མང་ཆེ་ཨ་མི་རི་ཀ་རང་ལ་རེད། ཨ་ནི་ནས་ཡང་ཁེ་ན་ཌ་དུ་བ་ལས་ལས་ཀ་མང་པོ་བྱུང་། ཡང་ང་ཚོ་སའུ་ཐ་མེ་རི་ཀ་དང་ཡང་ཨ་ཧྥི་རི་ཀ་དུ་བ་ལས་ཡང་སྣུམ་དེ་འདྲའི་བཏོན་ཡང་ལས་ཀ་བྱུང་། ཡང་ང་ཚོ་གཞེས་ནིང་ལོ་ང་ཚོ་རྒྱ་གར་ལ་ཊ་ཊ་གི་པ་ཝར་པི་ལན་ཆེན་པོ་ཞིག་ཡིན། ང་ཚོ་ཡང་པའིབ་ལན་དེ་འདྲ་ཞིག་བཟོས་ཡོད། རེད། ཨ་ནི་རེད། བསྟན་འཛིན་བདེ་སྐྱིད་ལགས་ཨ་ནི་ཁྱོད་རང་ད་ཉིན་རྟག་པར་ཨ་ནི་དེ་འདྲའི་ད་སྐད་ཚ་བོ་ཡོད་ས་གི་བཟོ་གྲྭ་ནང་ལ་ཨ་ནི་སྐྱེས་པ་ཕོ་རྐྱང་རྐྱང་མཉམ་དུ་ལས་ཀ་བྱེད་དགོས་ཆོག་གི་ཡོད་རེད། ཨ་ནི་ག་འདྲས་འདུག་ཁྱོད་རང་ལས་ཀ། དྲང་པོ་ཞུ་དང་པོ་ཡིན་དུས་ཙམ་པ་ཡ་ཏོག་ཙམ་ཅིག་ཧང་སང་ཡ་ཞིག་འདུག་ངའི་སྔོན་མ་ངའི་པཱ་ལགས་ལ་ཁོང་ཚོ་གཟིགས་ག་ཐུག་ག་ཕེབས་དུས་ཙམ་པ་ཁོང་ཚོ་ཕ་གིར་གདན་འདྲེན་ཞུས་ཡོད་མེད་ནི་བཟོ་གྲྭའི་ནང་མི་ཚང་མ་སྟོབས་ཆེན་པོ་ཞེ་པོ་བྱས། ཁྱོ་ག་བྱས། ཨ་ནི་ཁོང་ཚོ་ཚང་མ་དུག་ལོག་ཅིག་དང་ཞེ་པོ་གོན་བྱས་ལས་ཀ་བྱེད་ཀྱི་ཡོད་རེད། ཡིན་ནའི་ལས་ཁུངས་ནང་ལོགས་སླེབས་དུས་ཙམ་པ་ང་ཆུང་ཆུང་ཞིག་བྱས་ཅིང་ཏོག་ཙམ་ཡ་མཚན་པོ་རེ་ཞིག་འདུག་འདུག་བཀའ་གནང་འདུག་ཡིན་ནའི་ག་རེ་ཟེར་རེད། ད་ག་ལེ་ག་ལེ་ངོ་ཤེས་དང་ཨ་ནི་བྱེད་ཙམ་པ་ཡ་གོམས་བྱས་ཨ་ནི་ཡག་པོ་ཡོང་གི་འདུག་ལགས། ལས་ཀ་དེ་ཚོ་ཚང་མ་ཁོང་ཚོ་དང་འབྲེལ་བ་ཡག་པོ་བྱས། ཨ་ནི་ཁོང་ཚོ་ཡི་བཟོ་གྲྭ་ནང་ལས་ཀ་བྱེད་མཁན་དེ་ཚོ་ཡི་མི་མང་པོ་ཡག་པོ་ཡོད། ཁོང་ཚོ་ལོ་མང་པོ་ཞེ་པོ་ཞིག་ལས་ཀ་ལོ་30་ལྷག་དེ་འདྲའི་ལས་ཀ་བྱེད་མཁན་དེ་འདྲ་ཡོད་རེད་ལགས། ཁྱོད་རང་ཅིག་ཆེད་ལས་འདི་དང་ང་ཚོ་བོད་མིའི་སྤྱི་ཚོགས་བར་ལ་འབྲེལ་བ་འདྲ་བོ་ག་འདྲས་མཐོང་གི་འདུག། སྐུ་མདུན་བཀའ་སློབ་ནས་རྟག་པར་རེ་ཞིག་འདུག་བཀའ་གནང་གི་ཡོད་རེད། ག་རེ་ཟེར་རེད། ད་ཚང་མ་སློབ་སྦྱོང་ཡག་པོ་བྱེད་དགོས་རེད། ཨ་ནི་མཐར་ཕྱིན་སློབ་སྦྱོང་མཐར་ཕྱིན་བྱེད་དགོས་རེད། ལས་ཀ་ཡག་པོ་བྱེད་དགོས་རེད། དེ་གའི་ཚང་མ་རྟག་པར་རེ་ཞིག་བཀའ་གནང་གི་ཡོད་རེད། བྱས་ཙང་སོ་སོ་སློབ་སྦྱོང་ག་རེ་ཡིན་ནའི་མཐར་ཕྱིན་པ་སྐྱེལ་ཐུབ་ཡིན་ན་མ་འོངས་པ་བོད་པའི་སྤྱི་ཚོགས་དང་བོད་རང་བཙན་རག་ཅིང་ང་ཚོ་ཕར་བོད་ལོག་ཡིན་ནའི་ད་མཁས་པ་མང་པོ་ཞེ་པོ་ཞིག་དགོས་ཀྱི་ཡོད་རེད། བྱས་ཙང་སློབ་སྦྱོང་ག་རེ་གནང་ཡིན་ནའི་མ་འོངས་པ་བོད་ལ་ཕན་ཐོགས་རེད་བསམ་གི། བསྟན་འཛིན་བདེ་སྐྱིད་ལགས་ཕྱི་ལོ་2002་ཀྱི་ལོ་ལ་བོད་ཀྱི་མཛངས་མའི་འགྲན་བསྡུར་གྱི་ནང་དུ་མཉམ་ཞུགས་བྱས་བཞག་འདུག། ཁྱོད་བོད་ཀྱི་མཛངས་མའི་འགྲན་བསྡུར་ལ་མཉམ་ཞུགས་བྱེད་ཡ་དེ་ག་འདྲས་སེ་བསམ་བློ་འཁོར་སོང་། དེའི་སྐབས་དེ་ལ་ཁྱོད་རང་གི་ད་ལྟ་ཆེད་ལས་འདི་ངར་ལྕགས་བཟོ་ལས་ཀྱི་ཐད་ཀྱི་ཆེད་ལས་དེ་བདམས་ཡོད་ན། དེ་དུས་ཙམ་པ་ང་སློབ་སྦྱོང་འདི་བྱེད་ཀྱི་ཡོད་ལགས། སློབ་གྲྭ་འགོ་ཀོ་ལེཇ་འགོ་ཚུགས་ཚར་ཟེར། མཐོ་རིམ་སློབ་གྲྭ་འདི་འགོ་ཚུགས་ཚར་ཟེར། ད་འདིའི་སྐབས་ལ་ཡ་ད་ཐེངས་མ་དང་པོ་རེད། ག་འདྲས་རང་གནང་འགྲོ་ཡོད་མེད་གསལ་པོ་ཧ་གོ་ཡོད་མ་རེད། ཨ་ནི་ནས་ད་ལྟ་ཡི་ང་བསམ་བློ་བཏང་ནས་གཅིག་པ་བསམ་བློ་འཁོར་འདུག། ག་རེ་ཞུ་རེད་ཟེར་ན། ད་དབུ་འཛིན་གནང་མཁན་དེ་བློ་བཟང་དབང་རྒྱལ་ལགས་རེད། ད་ཁོ་རང་ཕྱག་རོགས་གཞན་དག་གནང་མཁན་འདུག་ཡིན་ནའི་གཙོ་བོ་རེད་ཕྱག་ལས་ཚང་མ་ཁོ་རང་རང་གིས་གནང་གི་འདུག་ད་ཁོ་རང་གིས་ད་ལྟ་འདི་ནམ་མཛངས་མའི་འགྲན་བསྡུར་འདི་དབུ་བཙུགས་གནང་དུས་ཙམ་པ་ཡ་ད་ག་རེ་ཞུ་དགོས་རེད། ང་ཚོ་ཚང་མ་ད་བོད་ངོ་སྤྲོད་གནང་གི་ཡོད་རེད་པ་ཕྱིའི་ལུང་པ་ཡ། ཨ་ནི་ད་མཚམས་མཚམས་ག་རེ་ཟེར་དགོས་རེད། ཆོས་ཐོག་ནས་ང་ཚོ་ཁྱབ་བསྒྲགས་བོད་པའི་ཁྱབ་བསྒྲགས་གནང་གི་ཡོད་རེད། ད་ངོ་སྤྲོད་གནང་གི་ཡོད་རེད། འོ་ན་མེད་ན་ད་རིག་གཞུང་ཐོག་ནས་གནང་གི་ཡོད་རེད། ད་འདྲ་མི་འདྲ་མཚམས་མཚམས་ཡང་ང་ཚོ་ངོ་རྒོལ་བྱས་བཞིན་བོད་པའི་གནས་ཚུལ་དང་དེ་ཚོ་ཁྱབ་བསྒྲགས་ཞུས་ཡོད་རེད། ད་ཁོ་རང་གིས་འདུག་མཛངས་མའི་འགྲན་བསྡུར་དེ་གནང་ཡ་དེ་ད་ག་རེ་ཟེར་དགོས་རེད། ངའི་བསམ་ཚུལ་ལ་ཨ་ནི་བོད་དོན་དང་ཨ་ནི་འདི་ནང་ནས་བོད་པའི་བུ་མོ་ཡ་ད་འཛམ་བུ་གླིང་ནང་ང་ཚོ་འདི་འདྲ་ཡོད་ཅེས་ངོ་སྤྲོད་གནང་གི་ཡོད་རེད་བསམ། ཨ་ནི་བྱས་ཙང་ག་རེ་ཟེར་དགོས་རེད། དེ་དུས་ཙམ་པ་ཡ་ཨ་ནི་ཁོང་འདི་བསམ་བློ་བཏང་བྱས་ན་ཨ་ནི་ཕྱིན་མིན། བསྟན་འཛིན་བདེ་སྐྱིད་ལགས། ད་བོད་པ་གི་བུ་མོ་མང་པོ་ཅིག་གི་མཛངས་མའི་འགྲན་བསྡུར་གི་ནང་ལ་ཞུགས་ན་ཨ་ནི་ཁྱོད་རང་གི་སྒང་ནས་ངོ་སྤྲོད་ཞུ་བ་ནང་བཞིན། གར་སྟེགས་དེ་བརྒྱུད་བྱས་ང་ཚོའི་བོད་མིའི་རིག་གཞུང་དང་ཆས་གོས་ཨ་ནི་བོད་མིའི་གནས་བབ་ལ་སོགས་པ་ངོ་སྤྲོད་བྱེད་ཐུབ་ཀྱི་ཡོད་ཡ་གི་ཅིག་གར་སྟེགས་མ་འདྲ་བ་ཅིག་མཐོང་གི་ཡོད་པ་རེད། ཡིན་ན་ཡང་བུ་མོ་མང་པོ་ཅིག་གི་གར་སྟེགས་དེའི་ནང་ལ་ཞུགས་པ་ཡིན་ན། ཅིག་མ་ཐོབ་པ་ཡིན་ན་ག་རེ་བྱེད་དགོས་རེད་བསམ་ཡ་གི་ཅིག་ཕམ་ཁ་དེ་ལ་གདོང་ལེན་བྱེད་ཡ་གི་སྤོབས་པ་མེད་རྒྱུ་དང་དེ་འདྲའི་གི་རྣམ་པ་མང་པོ་ཅིག་མཐོང་གི་ཡོད་རེད། ད་བསྟན་འཛིན་བདེ་སྐྱིད་ལགས་2002་གི་ལོ་ལ་ཐོག་མ་དེ་ལ་དེའི་ནང་དུ་ཞུགས་དུས་སྐབས་ལ་ཅིག་མཛངས་མ་གི་མཚན་སྙན་དེ་དག་ཐོབ་ཡོད་པ་མ་རེད། ཡིན་ན་དེའི་སྐབས་དེ་ལ་ཁྱོད་རང་གི་ཕམ་ཁ་དེ་ལ་གདོང་ལེན་ག་འདྲས་སེ་བྱས་ཡིན། གདོང་ལེན་ལབ་ན་འདྲ་ཅིག་ཚོར་སྣང་ག་འདྲས་བྱུང་སོང་། ཨ་ལས་ང་ནི་སྐྱིད་པོ་ཞེ་པོ་བྱུང་། ཕ་གིར་ཕྱིན་ང་ཚོ་བདུན་ཕྲག་གཅིག་ལྷག་སོང་བ་ཡ། ཨ་ནི་ཁོ་ཚོའི་སྦྱོང་བརྡར་གནང་དེ་ཚོ་ག་རེ་ཟེར་དགོས་རེད། ཕར་ཚུར་སྐོར་ཁྲིད་གནང་དགོན་པ་ཁག་ནོར་བུ་གླིང་ག་དེ་གའི་སྐོར་ར་བརྒྱབ། ཨ་ནི་ག་རེ་ཟེར་དགོས་རེད། མི་གཞན་དག་དེ་ཚོ་ཐུག་ཨ་ནི་ཕྱག་ལས་གནང་མཁན་དང་ཡང་བུ་མོ་གཞན་དག་དེ་ཚོ་མཉམ་དུ་རོགས་པ་གསར་པ་བཟོས་བྱས་བྱས་ང་ནི་གུང་སེང་སོགས་གཞན་སྐྱིད་པོ་ཞེ་པོ་བྱུང་། མཛངས་མའི་འགྲན་བསྡུར་གྱི་ལས་འགུལ་ཐོག་མ་དེའི་ནང་ལ་མཉམ་ཞུགས་བྱེད་མཁན་བུ་མོ་དེ་ཚོ་གི་ང་ཚོའི་བོད་པ་གི་བུད་མེད་དེ་ཚོ་ལ་གར་སྟེགས་གསར་བ་ཅིག་དང་ཨ་ནི་ཅིག་ལམ་ཁ་གསར་བ་ཅིག་སྒོ་ཕྱེ་རེད་བསམ་གྱི་འདུག་ཨ་ནི་བསྟན་འཛིན་བདེ་སྐྱིད་ལགས་དེའི་ནང་དུ་མཉམ་ཞུགས་བྱེད་སྐབས་དེ་ལ་ཕ་མ་དང་མཐའ་འཁོར་གྱི་མི་དེ་ཚོ་གི་དང་པོ་དེ་ལ་ཅིག་རྒྱབ་སྐྱོར་གྱི་རྣམ་པ་དང་དེ་འདྲས་ཡོང་སོང་། ད་ག་རེ་ཞུ་དགོས་རེད། ད་དེ་དུས་ཙམ་པ་ང་ཚོ་ཐེངས་མ་དང་པོ་བྱས་པ་ཡིན་ཙང་ཨ་ནི་སྤྱིར་བཏང་གི་ད་དེང་སང་ནང་བཞིན་ཕེ་སི་བུག་དང་ཨིན་ཊར་ནེཊ་ད་ག་ཁྱབ་ཀྱི་མེད་ཙང་ད་ག་སྐད་ཆ་མང་པོ་གོ་ཡ་མི་འདུག་ཨ་ནི་ལོ་10་སྔོན་རེད་པ། ཡིན་ནའི་ད་མང་ཆེ་གིས་ནི་རྒྱབ་སྐྱོར་གནང་གི་ཡིན་བསམ་གི། ད་ང་རའི་ཕ་མ་གིས་ཡིན་ན་ང་རའི་འདོད་པ་རེད། ཨ་ནི་བོད་པའི་ཆེད་དུ་རེད་འདུག་གས་བསམ་གནང་ཡོད་མ་རེད། བྱས་ཙང་ང་ཡ་རྒྱབ་སྐྱོར་100%ཐམ་པ་གནང་སོང་། ཨ་ནི་ང་ཡི་མཐོང་རྒྱུ་མི་དེ་ཚོ་མང་ཆེ་གིས་དེ་འདྲ་གསུང་གི་འདུག་ཨ་ནི་ཡིན་ནའི་ངའི་གོ་ཡ་ལ་ཁ་ཤས་ཀྱིས་ད་ག་རེ་དེ་ཕྱི་རྒྱལ་གྱི་ནང་བཞིན་འདི་བྱེད་ཀྱི་ཡོད་རེད་བསམ་གི་འདུག་ཨ་ནི་ཡིན་ནའི་ད་ལས་ཀ་ག་རེ་བྱས་ནའི་མི་ཚང་མ་སོ་སོ་རང་དབང་རེད། ཨ་ནི་འདོད་པ་མ་ཡོང་མཁན་གཅིག་གཉིས་ད་ཡོད་རེད་པ། བྱས་ཙང་དེ་ཚོ་ད་དེ་འདྲས་ལ་བལྟས་བྱས་ལས་ཀ་བྱས་ན་ད་ཨ་ནི་ང་ཚོ་ག་ལ་སླེབས་ཡོད་ཀྱི་མ་རེད། ཨ་ནི་བསྟན་འཛིན་བདེ་སྐྱིད་ལགས་ཁྱོད་རང་གི་ཆེད་ལས་ཀྱི་སྐོར་ནས་ཡིན་ན་འདྲ། ཡང་ན་ཁྱོད་རང་སྔོན་མ་མཛངས་མའི་འགྲན་བསྡུར་གྱི་སྐོར་ལ་མཉམ་ཞུགས་བྱས་མྱོང་གི་ཉམས་མྱོང་གི་སྒང་ནས་བཤད་ན་འདྲ། ཁྱོད་རང་ལ་བོད་པ་གི་བུད་མེད་དེ་ཚོ་ལ་ཅིག་སྐད་ཆ་བཤད་སྙིང་བྲོ་ཡ་ག་རེ་འདུག་ད་ནམ་རྒྱུན་གོ་སྐབས་མང་པོ་ཡོད་མ་རེད། ཁྱོད་རང་ཡིན་ན་བོད་པ་གི་སྤྱི་ཚོགས་དང་དུས་སུ་ཐག་རིང་པོ་ལ་ཡོད་རེད། ཨ་ནི་དེ་རིང་ད་ཅིག་གོ་སྐབས་འདི་བརྒྱུད་བྱས་ག་རེ་བཤད་སྙིང་བྲོ་གི་འདུག་ད་ང་རའི་ཉམས་མྱོང་ཐོག་ནས་ཞུས་པ་ཡིན་ན་གཞན་དག་ད་གས་ཞུ་ཡ་མི་འདུག་ད་གལ་ཆེན་པོ་ཚང་མས་མཁྱེན་གསལ་རེད། སློབ་སྦྱོང་གནང་ཡ་སློབ་སྦྱོང་ལ་ཤུགས་ག་ཚོད་སྐྱོན་ཡོད་མེད། ཨ་ནི་སློབ་སྦྱོང་གནང་ཚར་ནས་ཨ་ནི་ཕྱག་ལས་ཡག་པོ་གནང་ཡ། ཨ་ནི་ཕྱག་ལས་ལ་ད་ཧུར་ཐག་འབད་ཐག་བྱས་གནང་ན་ཨ་ནི་ག་རེ་ཡིན་ནའི་མ་འོངས་པ་ཡ་སོ་སོ་སོ་རང་མགོ་ཐོན་ཐུབ་ན་ཨ་ནི་བོད་པའི་སྤྱི་ཚོགས་ཡིན་ནའི་རེད། མི་ལ་ཕན་ཐོགས་ཡ་གི་རོགས་པ་བྱས་ནའི་བྱེད་ཆོག་ཆོག་རེད་ཞུ་ངོ་རེད་པ། འོན་འདི་གཅིག་བྱས། ཨ་ནི་གཞན་དག་འདི་དེང་སང་ད་ག་ཤོད་རེད། ངའི་བཟའ་ཟླ་དང་ང་གཉིས་བུ་མོ་ཆུང་ཆུང་སྐྱེས་ཚར་ཟིན། བྱས་ཙང་ད་དེ་བོད་སྐད་རྒྱབ་ཡ་གི་འདི་ཤུགས་འདི་ཞེ་པོ་སླེབས་ཤག་ད་ང་ཚོ་ནང་ལ་མཚམས་མཚམས་ཨིན་ཇི་ནང་སྐད་ཆ་ཞེ་པོ་བཤད་ཤོག་གི་ཡིན། ཡིན་ནའི་ཡིན་ང་ཚོ་བཤད་གི་བཤད་གི་ལས་ཀ་ཅན་ད་ང་མ་རེད། ང་ཚོ་བོད་སྐད་རྒྱབ་དགོས་རེད། ད་ང་ཚོ་བུ་མོ་དེ་ཡ་བོད་སྐད་ལབ་ཡ་གི་ཤུགས་རྒྱག་དགོས་རེད། ག་རེ་བྱས་ཟེར་ན་ད་ང་ཚོ་བསམ་བློ་བཏང་མིན་ན་མི་རབས་ནས་མི་རབས་ང་ཚོའི་སྤོ་ལགས་རྨོ་ལགས་ནས་རེད། པཱ་ལགས་ཨ་མ་ལགས་ད་མི་རབས་ནས་མི་རབས་ད་བོད་སྐད་དང་བོད་པའི་ཆོས་དང་ག་རེ་ཉུང་རུ་ཉུང་རུ་འགྲོ་མཁན་བཟོ་ཞིག་བྱེད་ཀྱི་འདུག་མཁྱེན་མཁན་ཚང་མ་ཉུང་རུ་ཉུང་རུ་ཕྱིན་བྱས། ཨ་ནི་བྱས་ཙང་ད་ང་ཚོའི་མི་རབས་དེ་སྡུག་རུ་མ་འགྲོ་ཡ་ཆེད་དུ་ད་ང་ཚོའི་སྤུ་གུ་དེ་ཚོ་ཡ་ང་ཚོ་ལས་སྡུག་རུ་མ་འགྲོ་ཡ་ཆེད་དུ་བོད་སྐད་དེ་རྒྱབ་ཡ་དེ་གལ་ཆེན་པོ་ཞིག་མཐོང་གི། ཨ་ནི་བྱས་ཙང་ཡིན་གཅིག་མིན་གཅིག་ཨ་བ་ཚང་ ཚང་མ་ཡ་བོད་སྐད་སྐྱོན་ཡ་གི་ཤུགས་འདི་སྐྱོན་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ལགས། ད་མཐའ་མ་དེ་ལ་ཁྱོད་རང་ཅིག་བོད་པ་གི་བུད་མེད་ཅིག་དང་ཨ་ནི་ཨ་མ་ཅིག་ཆགས་ཡོད་པའི་ཆ་ནས། བོད་པ་གི་བུད་མེད་དེ་ཚོ་གི་འགན་བླངས་བྱས་ཨ་ནི་ད་མི་རབས་ནས་མི་རབས་ནས་ང་ཚོའི་བོད་སྐད་ལ་སོགས་པ་ཇེ་སྡུག་མི་འགྲོ་ཡ་གི་ཆེད་དུ་ཨ་ནི་ཅིག་ཨ་མ་དེ་ཚོ་གི་འགན་བླངས་བྱས་ཨ་ནི་ཕྲུ་གུ་ལ་བོད་སྐད་ཡག་པོ་བསླབ་དགོས་ཡ་དང་དེ་འདྲའི་གི་སྐོར་ནས་བཀའ་གནང་སོང་། ཨ་ནི་ང་རང་གི་བསམ་བློ་བཏང་ན་འདི་ཨ་ནི་ང་ཚོ་བོད་པ་བུད་མེད་ཅིག་གི་ཨ་ནི་ཆེས་སྤྱིར་བཏང་གི་ཨ་ནི་ཅིག་བསམ་བློ་དང་ཡང་ན་ཆེས་འགན་ཆེན་པོ་གི་ལས་ཀ་ཅིག་རེད་བསམ་གི་འདུག་ཨ་ནི་དེ་རིང་བསྟན་འཛིན་བདེ་སྐྱིད་ལགས་དང་མཉམ་དུ་སྐད་ཆ་བཤད་བྱས་དགའ་བོ་བྱུང་སོང་། བསྟན་འཛིན་བདེ་སྐྱིད་ལགས་བཀའ་དྲིན་ཆེ། བཀའ་དྲིན་ཆེ་ཚེ་རིང་སྐྱིད་ལགས། རྣམ་པ་ཚོ་ཐེངས་རྗེས་མའི་དྲ་བརྙན་གླེང་མོལ་ལས་རིམ་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལས་རིམ་འདིའི་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་བཀའ་དྲིན་ཆེ་ཞུ་ཡིན། དྲ་བརྙན་གླེང་མོལ་ལས་རིམ་ལ་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་ཐེངས་འདིའི་གླེང་མོལ་མདོ་འཛིན་པ་ཚེ་རིང་སྐྱིད་ཡིན། དེ་རིང་གི་དྲ་བརྙན་གླེང་མོལ་ལས་རིམ་ནང་དུ་ཕྱི་ལོ་2002་གི་ལོ་ལ་བོད་ཀྱི་མཛངས་མའི་འགྲན་བསྡུར་ཐོག་མ་འགོ་འཛུགས་བྱས་སྐབས་དེ་ལ་དེའི་ནང་དུ་འཛུལ་ཞུགས་བྱེད་མཁན་བསྟན་འཛིན་བདེ་སྐྱིད་ལགས་ཡིན། ཡིན་ན་ཡང་དེ་རིང་བསྟན་འཛིན་བདེ་སྐྱིད་ལགས་དང་མཉམ་དུ་ང་ཚོས་བོད་ཀྱི་མཛངས་མའི་འགྲན་བསྡུར་གྱི་སྐོར་ནས་ཁ་བརྡ་བྱ་རྒྱུ་མ་ཡིན་པ་བཅས། བསྟན་འཛིན་བདེ་སྐྱིད་ཀྱི་ཆེད་ལས་དེ་ཅུང་མ་འདྲ་བ་ཞིག་ཡིན་པ་དེའི་སྐོར་ནས་གླེང་མོལ་བྱ་ཡིན། བསྟན་འཛིན་བདེ་སྐྱིད་ནི་རྒྱ་གར་ནས་སྐྱེས་པ་ནས་ད་འཛིན་གྲྭ་བདུན་པའི་སྐབས་སུ་ནང་མི་རྣམས་ཨ་རི་ལ་གནས་སྤོར་གྱིས། རིམ་བཞིན་ཨ་མི་རི་ཀ་གི་གཏེར་ཁའི་གཙུག་ལག་སློབ་གྲྭ་གི་ནང་དུ་ངར་ལྕགས་བཟོ་ལས་ཀྱི་ཐད་ལ་ཆེད་སྦྱོང་གིས་མཐར་ཕྱིན་བྱས་ཡོད་པ་དང་། དེའི་རྗེས་སུ་ཨ་མི་རི་ཀ་གི་ངར་ལྕགས་བཟོ་གྲྭ་སྐད་གྲགས་ཅན་ཆི་ཁ་གོ་ངར་ལྕགས་བཟོ་ལས་ཁང་དུ་ལྕགས་བཟོ་བཀོད་འདོམས་པ་གི་ཕྱག་ལས་གནང་བཞིན་ཡོད་པ་མ་ཟད། མངའ་སྡེ་ཡུ་ཊ་ལྕགས་རིགས་ལྷན་ཚོགས་ཀྱི་འགན་འཛིན་ཚོགས་ཆུང་གི་ཚོགས་མི་ཡང་ཡིན། དེ་རིང་ང་ཚོས་ལོ་ངོ་10་ལྷག་གི་གོང་ལ་བོད་ཀྱི་མཛངས་མའི་འགྲན་བསྡུར་ནང་ཞུགས་མྱོང་ཞིང་། ད་ལྟ་ལྕགས་བཟོ་གི་ད་བཟོ་སྐྲུན་ཁང་གི་ལྕགས་བཟོའི་ཆེད་ལས་པ་ཇི་ལྟར་གྱུར་བའི་སྐོར་ལ་ཁ་བརྡ་བྱ་གི་ཡིན། བསྟན་འཛིན་བདེ་སྐྱིད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་རིང་སྐྱིད་ལགས། བསྟན་འཛིན་བདེ་སྐྱིད་ལགས། ད་སྒང་ནས་ངས་ངོ་སྤྲོད་ཞུ་ཡོང་དུས་སྐབས་ལ་མི་མང་པོ་ཅིག་གི་བསམ་བློའི་ནང་ལ་དྲི་བ་མང་པོ་ཅིག་འཁོར་ཡོང་གི་ཡོད་རེད་བསམ་གི་འདུག་ཡིན་ན་ཡང་ཐོག་མ་དེ་ལ་ད་བསྟན་འཛིན་བདེ་སྐྱིད་ལགས་ཀྱིས་ད་ལྟ་ངར་ལྕགས་བཟོ་ལས་ཁང་དེ་ལ་ཨ་ནི་ལས་ཀ་གཙོ་བོ་ག་རེ་བྱེད་ཀྱི་ཡོད་པ་དེའི་སྐོར་ནས་ངོ་སྤྲོད་ཅིག་བྱེད་དང་། ད་ང་ཚོའི་ལས་ཁུངས་འདི་འདི་རེད། ད་སྣུམ་དང་དེ་འདྲའི་བཏོན་དུས་ཙམ་པ་གི་ཨ་ནི་པའིབ་ལའིན་ཟེར་བ་ལྕགས་དོང་དེ་ཚོའི་ལས་ཀ་བྱེད་ཡོད་རེད། ད་ང་ཚོའི་ལས་ཁུངས་ཀྱིས་ག་རེ་བྱེད་ཡོད་རེད་ཞེ་ན། ལྕགས་དེ་ཚོ་གུག་གུག་བཟོས་ཡོད་རེད། བཀུག་ཡ་གི་འདི་ལས་ཀ་བྱེད་ཡོད་རེད། ཚ་བོ་བཟོས་ཅན་ཕར་བཀུག་ཅན་ག་ཅན་ཟེར་ན། ད་སྤྱིར་བཏང་མི་གཞན་དག་གིས་ག་རེ་བྱེད་ཡོད་རེད་ཟེར་ན། ལྕགས་སྣུམ་དང་དེ་ཚོ་ད་སའི་འོག་ནས་འཐེན་ནའི་རེད། ཡང་ཆུའི་འོག་ནས་འཐེན་ནའི་རེད། ཁ་ཐུག་དེ་འདྲས་བྱས་ཨ་ནི་མཐུད་མང་པོ་རྒྱག་ཡོད་རེད། གུག་གུག་ཆུང་ཆུང་དེ་འདྲས་བཟོ་གྲྭ་གཅིག་གིས་ཕོན་ཆེན་པོ་དེ་འདྲས་བཟོས་མགྱོགས་དེ་འདྲས་བེད་སྤྱོད་བཏང་གི་ཡོད་རེད་པ། འོང་དེ་བྱེད་དུས་ཙམ་པ་ཡ་ཨ་ནི་ཚ་ལ་མང་པོ་ཞེ་པོ་ཞིག་བརྒྱབ། མཐུད་མང་པོ་ཞེ་པོ་ཞིག་བརྒྱབ་དགོས་ཀྱི་ཡོད་རེད། ད་ང་ཚོའི་ལས་ཁུངས་ཀྱིས་ལྕགས་དོང་དེ་ཚོ་ཁ་ཐུག་དེ་ཚུར་ང་ཚོའི་ད་ཉོ་ཆ་རྒྱག་མཁན་དེ་སུ་དགོས་ཀྱི་ཡོད་ནའི་ཁོང་ཚོའི་འཆར་གཞི་དང་ལྡན་པའི་བཟོ་ལྟ་དེ་བཟོས་ཐུབ་ཡོད་རེད། བྱས་ཙང་མཐུད་དེ་ཚོ་ཉུང་རུ་བཏང་། ཨ་ནི་ཚ་ལ་དེ་ཚོ་ཉུང་རུ་བཏང་དུས་ག་རེ་ཡིན་ནའི་སྐྱོན་ཤོར་ཡག་གི་ད་རྐྱེན་མ་ཟིན་ནས་ཉུང་རུ་བཏང་གི་ཡོད་རེད། ཁྱོད་ཚོའི་ངར་ལྕགས་བཟོ་ལས་ཁང་དེ་གི་གཙོ་བོ་ང་ཚོའི་ས་འོག་ནས་ད་ཅིག་རྡོ་སྣུམ་དང་ཡང་ན་མཚོ་གླིང་ནས་རྡོ་སྣུམ་བཏོན་ཡ་ལ་སོགས་པ་ཤོག་སྦུག་དེ་འདྲའི་ཨ་ནི་ཁེ་ཕན་ཡོད་པའི་ཐོག་ནས་བཟོ་གི་ཡོད། དེའི་སྒང་ནས་ཨ་ནི་ངོ་སྤྲོད་ཞུས་སོང་། ཨ་ནི་བསྟན་འཛིན་བདེ་སྐྱིད་ལགས། ཁྱོད་རང་གི་ཨ་ནི་ད་དེ་ངར་ལྕགས་བཟོ་ལས་ཁང་དེ་ལ་ལས་ཀ་གཙོ་བོ་ག་རེ་བྱེད། རེད། ཨ་ནི་ནས་ཡང་ཁེ་ན་ཌ་དུ་ལས་ལས་ཀ་མང་པོ་བྱུང་། ཡང་ང་ཚོ་སའུ་ཐ་མེ་རི་ཀ་དང་ཡང་ཨ་ཧྥི་རི་ཀ་དུ་ལ་ཡང་སྣུམ་དེ་འདྲའི་བཏོན་ཡ་ལས་ཀ་བྱུང་། ཡང་ང་ཚོ་གཞེས་ནིང་ལོ་ང་ཚོ་རྒྱ་གར་ལ་ཊ་ཊ་གི་པ་ཝར་པི་ལན་ཆེན་པོ་ཞིག་ཡིན། ང་ཚོ་ཡང་པའིབ་ལའིན་དེ་འདྲ་སི་བཟོས་ཡོད། རེད། ཨ་ནི་རེད། བསྟན་འཛིན་བདེ་སྐྱིད་ལགས། ཨ་ནི་ཁྱོད་རང་ད་ཉིན་རྟག་པར་ཨ་ནི་དེ་འདྲའི་ད་སྐད་ཚ་བོ་ཡོད་ས་གི་བཟོ་གྲྭ་ནང་ལ་ཨ་ནི་སྐྱེས་པ་ཕོ་རྐྱང་རྐྱང་མཉམ་དུ་ལས་ཀ་བྱེད་དགོས་ཆོག་གི་ཡོད་རེད། ཨ་ནི་ག་འདྲས་འདུག་ཁྱོད་རང་ལས་ཀ། དྲང་པོ་ཞུ། དང་པོ་ཡོང་དུས་ཙམ་པ་ཡ་ཏོག་ཙམ་ཅིག་ཧང་སང་ཡ་ཞིག་འདུག་ངའི་སྔོན་མ་ངའི་པཱ་ལགས་ལ་ཁོང་ཚོ་གཟིགས་ག་ཐུག་ག་ཕེབས་དུས་ཙམ་པ་ཁོང་ཚོ་ཕ་གིར་གདན་འདྲེན་ཞུས་ཡོད་མེད་ནི། བཟོ་གྲྭའི་ནང་མི་ཚང་མ་སྟོབས་ཆེན་པོ་ཞེ་པོ་ཅིག་ཁྱོ་ག་བྱས། ཨ་ནི་ཁོང་ཚོ་ཚང་མ་དུག་ལོག་ཅིག་དང་ཞེ་པོ་ཅིག་གོན་བྱས་ལས་ཀ་བྱེད་ཡོད་རེད། ཡིན་ནའི་ལས་ཁུངས་ནང་ལོགས་སླེབས་དུས་ཙམ་པ་ང་ཆུང་ཆུང་ཞིག་བྱས་བྱས་ཏོག་ཙམ་ཅིག་ཡ་མཚན་པོ་རེ་ཞིག་འདུག་འདུག་བཀའ་གནང་འདུག་ཡིན་ནའི་ག་རེ་ཟེར་རེད། ད་ག་ལེ་ག་ལེ་ངོ་ཤེས་བཏང་ཡ་འདྲ་བྱེད་ཙམ་པ་ཡ་གོམས་བྱས་ཨ་ནི་ཡག་པོ་ཡོང་གི་འདུག་ལགས། ལས་ཀ་དེ་ཚོ་ཚང་མ་ཁོང་ཚོ་དང་འབྲེལ་བ་ཡག་པོ་བྱས། ཨ་ནི་ཁོང་ཚོ་ཡི་བཟོ་གྲྭ་ནང་ལས་ཀ་བྱེད་མཁན་དེ་ཚོ་ཡི་མི་མང་པོ་ཡག་པོ་ཡོད། ཁོང་ཚོ་ལོ་མང་པོ་ཞེ་པོ་ཅིག་ལས་ཀ་ལོ་30་ལྷག་དེ་འདྲའི་ལས་ཀ་བྱེད་མཁན་དེ་འདྲ་ཡོད་རེད་ལགས། ཁྱོད་རང་ཅིག་ཆེད་ལས་འདི་དང་ང་ཚོ་བོད་མིའི་སྤྱི་ཚོགས་བར་ལ་འབྲེལ་བ་འདྲ་བོ་ག་འདྲས་མཐོང་གི་འདུག་སྐུ་མདུན་བཀའ་སློབ་ནས་རྟག་པར་རེ་ཞིག་འདུག་བཀའ་གནང་གི་ཡོད་རེད། ག་རེ་ཟེར་རེད། ད་ཚང་མ་སློབ་སྦྱོང་ཡག་པོ་བྱེད་དགོས་རེད། ཨ་ནི་མཐར་ཕྱིན་སློབ་སྦྱོང་མཐར་ཕྱིན་བྱེད་དགོས་རེད། ལས་ཀ་ཡག་པོ་བྱེད་དགོས་རེད། དེ་གས་ཚང་མ་རྟག་པར་རེ་ཞིག་བཀའ་གནང་གི་ཡོད་རེད། བྱས་ཙང་སོ་སོ་སློབ་སྦྱོང་ག་རེ་ཡིན་ནའི་ མཐར་ཕྱིན་པ་སྐྱེལ་ཐུབ་ཡིན་ན་མ་འོངས་པ་བོད་པའི་སྤྱི་ཚོགས་དང་བོད་རང་བཙན་རང་བྱས་ང་ཚོ་ཕར་བོད་ལོག་ཡིན་ནའི་ད་མཁས་པ་མང་པོ་ཞིག་དགོས་ཀྱི་ཡོད་རེད། ཡང་བྱས་ཙང་སློབ་སྦྱོང་ག་རེ་གནང་ཡིན་ནའི་མ་འོངས་པ་བོད་ལ་ཕན་ཐོགས་རེད་བསམ་གི། བསྟན་འཛིན་བདེ་སྐྱིད་ལགས་ཕྱི་ལོ་2002་ཀྱི་ལོ་ལ་བོད་ཀྱི་མཛངས་མའི་འགྲན་བསྡུར་གྱི་ནང་དུ་མཉམ་ཞུགས་བྱས་བཞག་འདུག་ཁྱོད་བོད་ཀྱི་མཛངས་མའི་འགྲན་བསྡུར་ལ་མཉམ་ཞུགས་བྱེད་ཡ་དེ་ག་འདྲས་སེ་བསམ་བློ་འཁོར་སོང་། དེའི་སྐབས་དེ་ལ་ཁྱོད་རང་གི་ད་ལྟ་ཆེད་ལས་འདི་ངར་ལྕགས་བཟོ་ལས་ཀྱི་ཐད་ཀྱི་ཆེད་ལས་འདི་བདམས་ཡོད་ན། དེ་དུས་ཙམ་པ་ང་སློབ་སྦྱོང་འདི་བྱེད་ཀྱི་ཡོད་ལ། སློབ་གྲྭ་འགོ་ཀོ་ལེཇ་འགོ་ཚུགས་ཚར་རེད། མཐོ་རིམ་སློབ་གྲྭ་འདི་འགོ་ཚུགས་ཚར་རེད། ད་འདིའི་སྐབས་ལ་ཡ་ད་ཐེངས་མ་དང་པོ་རེད། ག་འདྲས་རང་གནང་འགྲོ་ཡོད་མེད་གསལ་པོ་ཧ་གོ་ཡོད་མ་རེད། ཡིན་ནའི་ད་ལྟ་ཡི་ང་བསམ་བློ་བཏང་ནས་གཅིག་པ་བསམ་བློ་འཁོར་འདུག་ག་རེ་ཞུ་རེད་ཟེར་ན། ད་དབུ་འཛིན་གནང་མཁན་འདི་བློ་བཟང་དབང་རྒྱལ་ལགས་རེད། ད་ཁོ་རང་ཕྱག་རོགས་གཞན་དག་གནང་མཁན་འདུག་ཡིན་ནའི་གཙོ་བོ་རེད་ཕྱག་ལས་ཚང་མ་ཁོ་རང་རང་གིས་གནང་གི་འདུག་ད་ཁོ་རང་གིས་ད་ལྟ་འདི་རྣམས་མཛངས་མའི་འགྲན་བསྡུར་འདི་དབུ་བཙུགས་གནང་དུས་ཙམ་པ་ཡ་ད་ག་རེ་ཞུ་རེད། ང་ཚོ་ཚང་མ་ད་བོད་ངོ་སྤྲོད་འཇུག་དུས་སྔོན་ལ་སུའི་ཨེམ་ཆི་སོ་ཆེའོ་མིན་འགྲོ་བསམ་ས་རེད་ཤག་ཨ་ནི་ནས་ཡང་ག་རེ་ཟེར་རེད། ལོ་ཡར་ཡར་སླེབས་དུས་ཙམ་པ་སྨན་ཁང་ནང་སླེབས་དུས་ཏོག་ཙམ་སྨན་ཁང་གི་དྲི་མ་དང་དེ་ཚོ་བཞེས་མཁན་རེ་བྱས། ཡང་ཁབ་དང་དེ་འདྲ་ཏོག་ཙམ་བཞེས་མཁན་རེ་བྱས། ཨ་ནི་འདི་ཡོང་མི་འདུག་བསམ་བྱས། ཨ་ནི་ནས་ཚན་རིག་དང་ཨང་རྩིས་དང་འབྲེལ་བ་ཡོད་པའི་སློབ་སྦྱོང་བྱེད་མཁན་འགྲོ་བྱས། ཨ་ནི་ཨིན་ཇི་ནི་ཡ་རིང་འདུག་བདམས་ཡིན་པ། ཨ་ནི་དེ་ནས་སློབ་གྲྭ་འགོ་བཙུགས་དུས་ཙམ་པ་ང་ཡང་མེ་ཊ་ལར་ཇི་དང་མེ་ཊི་རི་ཡལ་སའེན་སི་གི་ད་སི་ཀོ་ལར་ཤིབ་སོར་ཅིག་རག་སོང་ཨ། རེད། གསོལ་རས་སོར་ཅིག་ཐོབ་རེད། བྱས་ཙང་ཨ་ནི་ངས་འོ་འདི་བདམས་བྱས། ཨ་ནི་འདི་སྦྱང་བྱེད་ཀྱི་བྱེད་ཀྱི་བྱེད་དུས་ཙམ་པ་ཡ་ཨ་ནི་ང་འོ་འདི་དགའ་བོ་ཞེ་དྲག་བྱུང་། ག་ཅི་ཟེར་ན་ད་རྒྱུ་ཆ་ག་རེ་ཡིན་ནའི་ལ་བེད་སྤྱོད་ཡོད་རེད་པ། བྱས་ཙང་སློབ་སྦྱོང་འདི་བྱས་ཡིན་ན་ཨ་ནི་ལས་ཀ་གདམ་ག་ཞེ་པོ་ཞིག་འདུག་བསམ་བྱས། ཨ་ནི་ངས་འོ་འདུག་བདམས་ཡིན། ཅིག་ལས་ཀ་སྐྱེས་པ་ཕོ་དེ་ཚོ་གི་ལས་ཀ་བྱེད་ས་གི་ཁོར་ཡུག་ཅིག་ནས་ཡོད་རེད། ཨ་ནི་དམིགས་བསལ་གི་ཅིག་ལྕགས་དང་དེ་འདྲའི་ཚ་ལ་བྱེད་ཡ་གི་སྒྲ་ཆེན་པོ་དང་དེ་འདྲའི་གི་ནང་ལ་ཨ་ནི་ཅིག་ཉི་མ་རྟག་པར་ལས་ཀ་བྱེད་དགོས་གི་རེད། བསྟན་འཛིན་བདེ་སྐྱིད་ལགས་ནམ་རྒྱུན་ལས་ཀ་འགྲོ་དུས་སྐབས་ལ་དམིགས་བསལ་གི་དུག་ལོག་གྱོན་ཡ་དང་ཡང་ན་ཅིག་དེ་འདྲའི་འདྲ་བོ་ཡིན་ན། ཡང་ན་ནམ་རྒྱུན་བུ་མོ་དེ་ཚོ་གི་དུག་ལོག་དབྱིངས་ཚ་བོ་དེ་འདྲའི་གོན་ནས་འགྲོ་གི་ཡོད་ན། ག་འདྲའི་འདྲ་བོ་ཡོད་ན། ད་ང་ཚོའི་ལས་ཁུངས་འདི་ད་སྤྱིར་བཏང་ང་ཚོ་མཐོ་རིམ་སློབ་གྲྭ་འདི་ཀོ་ལེཇ་ལ་ཡོད་དུས་ཙམ་པ་ནས་ཨ་ནི་འདི་འདྲ་རེད་ཤག་ང་ཚོའི་སློབ་སྦྱོང་ད་ག་བྱེད་དུས་ཙམ་པ་ནས་ང་ཚོའི་འཛིན་གྲྭའི་ནང་ལ་བུ་བཞི་ནས་བུ་མོ་གཅིག་རེད། སོ་རེ་ཤོ་འདི་འདྲ་སོ་ཅིག་རེད། བྱས་ཙང་ལས་ཀ་འདི་དུས་ང་ཚོའི་ལས་ཁུངས་ལ་ད་ལྟ་ཨིན་ཇི་ནི་ཡར་ནང་ལ་བུ་མོ་ང་གཅིག་པོ་ཡིན། ད་ངའི་ལས་ཀ་འདི་ད་བཟོ་གྲྭ་དང་འབྲེལ་བ་ཡོད་ཙང་ཨ་ནི་ལས་ཁུངས་རང་འདི་བཟོ་གྲྭའི་དཀྱིལ་དེ་ཡ་ཡོད། བྱས་ཙང་བཟོ་གྲྭ་བརྒྱུད་ཅིང་འགྲོ་དགོས་ཡོད་ཙང་དེང་སང་ཡང་ད་སེཕ་ཊི་ཟེར་བ་སོ་སོ་གཟབ་གཟབ་བྱེད་དགོས་ཡ་གི་དུག་ལོག་དང་དེ་འདྲའི་མང་པོ་གོན་དགོས་ཡོད་ཙང་ཨ་ནི་གོས་ཐུང་དང་ཨ་ནི་ཧང་གོ་ནང་ལ་ལྕགས་ཡོད་རྒྱུ་དང་ཨ་ནི་ཞྭ་མོ་དང་དེ་གའི་ཚང་མ་གོན་དགོས་རེད། ལག་ཤུབས་བྱས་མིག་ཤེལ་བྱས་ཨམ་ཅོག་དཀར་ཡ་དང་དེ་གའི་ཚང་མ་རྟག་པར་རེ་ཞིག་གོན་དགོས་རེད་ལ། ཨ་ནི་བསྟན་འཛིན་བདེ་སྐྱིད་ལགས་ཁྱོད་ཚོ་གི་བཟོ་སྐྲུན་བྱས་ཚར་རྒྱུ་གི་ངར་ལྕགས་ད་ད་ལྟ་ལྕགས་གདོང་དང་དེ་ཚོ་ཁྱོད་རང་གི་རྡོ་སྣུམ་གཏོང་གི་བསྡད་ཡ་དང་དེ་འདྲའི་གི་བེད་སྤྱོད་གཏང་གི་ཡོད་ལབ་སོང་། ཨ་ནི་སྤྱིའི་ཆ་ནས་ཁྱོད་ཚོ་གི་བཟོ་སྐྲུན་བྱས་ནོ་གི་ཐོན་རྫས་ཡོད་ར་ཅ་ལག་དེ་སུ་གི་བེད་སྤྱོད་གཏང་གི་ཡོད་རེད། འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ད་སྣུམ་རིགས་དེ་ཚོ་ཡིན་ཡིན་ན་ཡང་ང་ཚོའི་རྩ་ནས་གཅིག་གི་ཉོས་ཡང་གཞུག་གུ་གཞུག་གུ་དེ་བེད་སྤྱོད་བཏང་མཁན་སྣུམ་བཏོན་མཁན་དེ་ཚོ་ད་ཀ་སི་ཊ་མར་ཤེལ་དང་ཤེབ་རོན་དང་དེ་འདྲ་ཅིག་མང་པོ་ཞིག་ཡོད་རེད་ལགས། གཙོ་བོ་རྒྱལ་ཁབ་དེ་འདྲའི་སྲིད་གཞུང་དང་ཚོགས་པ་ཨ་ནི་མི་སྒེར་བ་གཙོ་བོ་ག་རེ་ཡིན་ན། ད་མང་ཆེ་ཨ་མི་རི་ཀ་རང་ལ་ཡོད། ད་ང་རའི་རང་གི་ལས་ཀ་འདི་ག་རེ་ཞུས་ན་ད་ང་ཚོའི་དེ་ཡ་ད་ང་ཚོའི་ལས་ཁུངས་རང་ཁྱོན་བསྡོམས་པ་བྱས་ན་མི་ལས་ཀ་བྱེད་མཁན་3000་ལྷག་ཙམ་ཡོད་རེད་འཛམ་བུ་གླིང་ཡོངས་ལ། ཡིན་ནའི་ང་ཚོའི་ལས་ཁུངས་ཡན་ལག་དེ་ཡ་མི་170་ཙམ་ཡོད་རེད། ད་ལས་ཁུངས་རང་ནང་ལས་ཀ་བྱེད་མཁན་30་སོ་ན་མ་ཞིག་ཡོད་མ་རེད། ཡིན་ནའི་བཟོ་གྲྭའི་ནང་ལ་ལས་ཀ་བྱེད་མཁན་དེ་གའི་130་140་ཙམ་ཡོད་རེད། བྱས་ཙང་ད་ང་ཚོའི་ལས་ཁུངས་ནང་ལ་ད་ཤོག་གུ་ལས་ཀ་དེ་གའི་བྱེད་ཡ་དང་ཨ་ནི་ངས་ང་ཚོའི་དེ་ཡ་ཊེ་སི་ཊི་ལེབ་ཆུང་ཆུང་ཞིག་རེད། བརྟག་དཔྱད་བྱེད་ས་ཅིག་བྱས་ཙང་ཚོད་ལྟ་ལྟ་ས་ཅིག་པའིབ་རེ་རེ་བསྐུར་དུས་ཙམ་པ། བྱས་ཙང་ཚོད་ལྟ་ལྟ་ཡ་དེ་བྱས་ད་ལྕགས་ཀྱི་རྒྱུ་ཆ་ད་རྫས་རིགས་དེ་ཚོ་བརྟག་དཔྱད་བྱེད་དགོས་རེད། ག་རེ་ག་རེ་ག་རེ་ཡོད་མེད་ཨ་ནི། འདྲ་མི་འདྲ་སྤྲད་འདྲ་བྱས་ན་ཡང་རྒྱུ་ཆའི་ཤུགས་ཆེ་ཆུང་དང་ཁྲག་གློད་དང་ཅིག་ཁྱད་པར་མང་པོ་ཞིག་ཡོད། བྱས་ཙང་འདི་གའི་བརྟག་དཔྱད་བྱེད་ཡ་དང་ཅིག་མང་པོ་ཞིག་ཡོད་རེད། འདི་གའི་བརྟག་དཔྱད་བྱས་ཚང་མ་བྱས་ཚར་སོང་། འོ་འདི་བརྟག་དཔྱད་བྱེད་ཡ་འདི་ངས་འདི་ངས་བལྟ་གི་ཡོད། བྱས་ཙང་འདི་གའི་བརྟག་དཔྱད་བྱས་ཚར་སོང་ན་ཨ་ནི་བཟོ་གྲྭའི་ནང་ལ་ལས་ཀ་བྱེད་མཁན་དེ་ཚོ་ཡ་ག་རེ་ཟེར་དགོས་རེད། འདི་འདྲས་འདི་འདྲས་བྱེད་དགོས་རེད། ལྕགས་འདི་བསྐུར་དུས་ཙམ་པ་ཡ་ཚ་ཚད་ད་ག་སེ་ལ་བསྐུར་དགོས་རེད། རླུང་ད་ག་སེ་བེད་སྤྱོད་བཏང་དགོས་རེད། ཆུ་ད་ག་སེ་བེད་སྤྱོད་བཏང་དགོས་རེད། མགྱོགས་གློད་ད་ག་སེ་བྱེད་དགོས་རེད་ཟེར་མཁན་སོགས་ཅིག་མང་པོ་ཞིག་ཁྱད་པར་ལབ་ཡ་ཡོད་རེད། ག་ཅི་ཟེར་ན། ལྕགས་གདོང་དེ་ཚོ་ཆེ་ཆུང་འདྲ་མི་འདྲ་ཞེ་དྲག་ཡོད་རེད། ང་ཚོ་ པའིབ་ཆུང་ཆུང་དེ་ཚོ་ཡིན་ན་ཨིན་ཆི་3་དེ་འདྲ་ནས་བྱས། ཡང་ཆེ་འགྲོ་དུས་ཙམ་པ་ཨིན་ཆི་60་ལྷག་དེ་འདྲ་བྱས། ཨ་ནི་ཐུབ་ལོས་ཨིན་ཆི་ད་ཆུང་ཆུང་དེ་ཚོ་ཨིན་ཆི་1་ལས་ཉུང་བ་དེ་འདྲ་ཡོད་རེད། ཡང་ཐུབ་ལོས་ཨིན་ཆི་6་དེ་འདྲ་ང་ཚོ་བྱེད་ཐུབ་ཡོད་རེད། བྱས་ཙང་དེ་ཡང་ཁྱད་པར་ཤོར་ཤོར་ཚ་ཚད་དང་ཨ་ནི་ག་རེ་ཟེར་དགོས་རེད། མགྱོགས་ལོས་དང་ཅིག་མང་པོ་ཤོར་རེད། འོ་འདི་གས་དེ་བྱེད་སྟངས་འདི་ང་ཚོས་ཁོང་ཚོ་ཡ་བཟོ་གྲྭ་ནང་ལས་ཀ་བྱེད་མཁན་དེ་ཚོ་ཡ་ག་རེ་ཟེར་དགོས་རེད། ད་འདུག་འདུག་བྱེད་དགོས་རེད་བཤད་དགོས་ཡོད་རེད། གཙོ་བོ་དེ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་ད་ངར་ལྕགས་བཟོ་ལས་ཁང་དེའི་ནང་གི་ངར་ལྕགས་བཟོ་སྐྲུན་བྱེད་སྐབས་བཀོད་འདོམས་པ་བྱེད་ཀྱི་འདུག་ཨ་ནི་ད་ཁྱོད་རང་གིས་ངའི་པར་དེ་ཚོ་བསྐུར་ཡོང་རྒྱུ་དེ་ཚོ་ལ་ལྟ་ཡིན། ཨ་ནི་ཅིག་ལྕགས་བཟོ་ཁང་དེ་ཚོ་གི་ནང་ལ་ལྕགས་གདོང་མང་པོ་ཡོད་ཡ་དང་། ཨ་ནི་དམིགས་བསལ་གྱི་ཅིག་འཕྲུལ་ཆས་དང་དེ་འདྲའི་གི་ལྕགས་ཚ་ལ་བྱེད་ཀྱི་བསྡད་ཡ་དང་དེ་འདྲའི་པར་མང་པོ་ཅིག་མཐོང་ཡ་འདུག་ཅིག་སྒྲ་ཆེན་པོ་ཡོད་ཡ་དང་། ཡང་ན་ཅིག་བདེ་འཇགས་མེད་རྒྱུ་དང་། ཅིག་ཉེན་ཁ་དང་དེ་འདྲའི་ཡོད་རྒྱུ་གི་ལས་ཀ། ཡང་ན་ཅིག་སྐྱེས་པ་ཕོ་དེ་ཚོ་གི་ལས་ཀ་བྱེད་དགོས་ཡ་གི་དེ་འདྲའི་གི་རྣམ་པ་ཅིག་མཐོང་གི་འདུག་བསྟན་འཛིན་བདེ་སྐྱིད་ལགས། ངར་ལྕགས་བཟོ་ལས་ཁང་གི་ད་ཅིག་ངར་ལྕགས་བཟོ་སྐྲུན་པ་གི་བཀོད་འདོམས་པ་གི་ལས་ཀ་འདི་འབྲེལ་བ་ག་འདྲས་སེ་ཆགས་སོང་། ཁྱོད་རང་ཆེད་སྦྱོང་ག་འདྲས་སེ་འདི་བདམས་ཡིན་ན། ད་འདི་ང་དང་པོ་ད་འདི་འདྲའི་ག་རེ་ཟེར་ར་ཆུང་ཆུང་གི་དུས་ནས་ད་ཚན་རིག་དང་ཨང་རྩིས་འབྲེལ་བ་ཡོད་པའི་སློབ་སྦྱོང་ཞིག་བྱེད་སྙིང་འདོད་བསྡད་ཡོད། ཨ་ནི་ནས་དང་པོ་ད་ང་བརྗོད་གནང་གི་ཡོད་རེད་པ། ཕྱིའི་ལུང་པ་ཡ། ཨ་ནི་ད་མཚམས་མཚམས་ག་རེ་ཟེར་རེད། ཆོས་ཐོག་ནས་ང་ཚོ་ཁྱབ་བསྒྲགས་བོད་པའི་ཁྱབ་བསྒྲགས་གནང་གི་ཡོད་རེད། ད་ངོ་སྤྲོད་གནང་གི་ཡོད་རེད། འོ་ན་མེད་ན་ད་རིག་གཞུང་ཐོག་ནས་གནང་གི་ཡོད་རེད། ད་འདྲ་མི་འདྲ་མཚམས་མཚམས་ཡང་ང་ཚོ་ངོ་རྒོལ་བྱས་བཞིན་བོད་པའི་གནས་ཚུལ་དང་དེ་ཚོ་ཁྱབ་བསྒྲགས་ཞུས་ཡོད་རེད། ད་ཁོ་རང་གིས་འདུག་མཛངས་མའི་འགྲན་བསྡུར་དེ་གནང་ཡ་དེ་ད་ག་རེ་ཟེར་རེད། ངའི་བསམ་ཚུལ་ལ་ཨ་ནི་བོད་དོན་དང་ཨ་ནི་འདི་ནང་ནས་བོད་པའི་བུ་མོ་ཡ་ད་འཛམ་བུ་གླིང་ནང་ང་ཚོ་འདི་འདྲ་ཡོད་ཅེས་ངོ་སྤྲོད་གནང་གི་ཡོད་རེད་བསམ། ཨ་ནི་བྱས་ཙང་ག་རེ་ཟེར་རེད། དེ་དུས་ཙམ་པ་ཡ་ཨ་ནི་འོ་འདི་བསམ་བློ་བཏང་བྱས་ན་ཨ་ནི་ཆེ་མིན། བསྟན་འཛིན་བདེ་སྐྱིད་ལགས། ད་བོད་པ་གི་བུ་མོ་མང་པོ་ཅིག་གི་མཛངས་མའི་འགྲན་བསྡུར་གི་ནང་ལ་ཞུགས་ན། ཨ་ནི་ཁྱོད་རང་གི་སྒང་ནས་ངོ་སྤྲོད་ཞུ་བ་ནང་བཞིན། གར་སྟེགས་དེ་བརྒྱུད་བྱས་ང་ཚོའི་བོད་མིའི་རིག་གཞུང་དང་ཆས་གོས། ཨ་ནི་བོད་མིའི་གནས་བབ་ལ་སོགས་པ་ངོ་སྤྲོད་བྱེད་ཐུབ་ཀྱི་ཡོད་ཡ་གི་ཅིག་གར་སྟེགས་མ་འདྲ་བ་ཅིག་མཐོང་གི་ཡོད་པ་རེད། ཡིན་ན་ཡང་བུ་མོ་མང་པོ་ཅིག་གི་གར་སྟེགས་དེའི་ནང་ལ་ཞུགས་པ་ཡིན་ན། ཅིག་མ་ཐོབ་པ་ཡིན་ན་ག་རེ་བྱེད་དགོས་རེད་བསམ་ཡ་གི་ཅིག་ཕམ་ཁ་དེ་ལ་གདོང་ལེན་བྱེད་ཡ་གི་སྤོབས་པ་མེད་རྒྱུ་དང་དེ་འདྲའི་གི་རྣམ་པ་མང་པོ་ཅིག་མཐོང་གི་ཡོད་རེད། ད་བསྟན་འཛིན་བདེ་སྐྱིད་ལགས་2002་གི་ལོ་ལ་ཐོག་མ་དེ་ལ་དེའི་ནང་དུ་ཞུགས་དུས་སྐབས་ལ། ཅིག་མཛངས་མ་གི་མཚན་སྙན་དེ་དག་ཐོབ་ཡོད་པ་མ་རེད། ཡིན་ན་དེའི་སྐབས་དེ་ལ་ཁྱོད་རང་གི་ཕམ་ཁ་དེ་ལ་གདོང་ལེན་ག་འདྲས་སེ་བྱས་ཡིན། གདོང་ལེན་ལབ་ན་འདྲ་ཅིག་ཚོར་སྣང་ག་འདྲས་བྱུང་སོང་། ཨ་ལས། ང་ནི་སྐྱིད་པོ་ཞེ་པོ་བྱུང་། ཕ་གིར་ཕྱིན་ང་ཚོ་བདུན་ཕྲག་གཅིག་ལྷག་སོང་བ་ཡ། ཨ་ནི་ཁོང་ཚོའི་སྦྱོང་བརྡར་གནང་དེ་ཚོ་ག་རེ་ཟེར་རེད། ཕར་ཚུར་སྐོར་ཁྲིད་གནང་། དགོན་པ་ཁག་ནོར་བུ་གླིང་ག་དེ་གའི་སྐོར་ར་བརྒྱབ། ཨ་ནི་ག་རེ་ཟེར་རེད། མི་གཞན་དག་དེ་ཚོ་ཐུག་ཨ་ནི་ཕྱག་ལས་གནང་མཁན་དང་ཡང་བུ་མོ་གཞན་དག་དེ་ཚོ་མཉམ་དུ་རོགས་པ་གསར་པ་བཟོས་བྱས་བྱས་ང་ནི་གུང་སེང་སོགས་གཞན་སྐྱིད་པོ་ཞེ་པོ་བྱུང་། མཛངས་མའི་འགྲན་བསྡུར་གྱི་ལས་འགུལ་ཐོག་མ་དེའི་ནང་ལ་མཉམ་ཞུགས་བྱེད་མཁན་བུ་མོ་དེ་ཚོ་གིས་ང་ཚོའི་བོད་པ་གི་བུད་མེད་དེ་ཚོ་ལ་གར་སྟེགས་གསར་བ་ཅིག་དང་། ཨ་ནི་ཅིག་ལམ་ཁ་གསར་བ་ཅིག་སྒོ་ཕྱེ་རེད་བསམ་གྱི་འདུག་ཨ་ནི་བསྟན་འཛིན་བདེ་སྐྱིད་ལགས་དེའི་ནང་དུ་མཉམ་ཞུགས་བྱེད་སྐབས་དེ་ལ་ཕ་མ་དང་མཐའ་འཁོར་གྱི་མི་དེ་ཚོ་གིས་དང་པོ་དེ་ལ་ཅིག་རྒྱབ་སྐྱོར་གྱི་རྣམ་པ་དང་དེ་འདྲས་ཡོང་སོང་། ད་ག་རེ་ཟེར་རེད། ད་དེ་དུས་ཙམ་པ་ང་ཚོ་ཐེངས་མ་དང་པོ་བྱས་པ་ཡིན་ཙང་། ཨ་ནི་སྤྱིར་བཏང་གི་ད་དེང་སང་ནང་བཞིན་ཕེ་སི་བུག་དང་ཨིན་ཊར་ནེཊ་ད་ག་ཙམ་ཁྱབ་ཀྱི་མེད་ཙང་ད་ག་ཙམ་སྐད་ཆ་མང་པོ་གོ་ཡ་མི་འདུག་ཨ་ནི་ལོ་10་སྔོན་རེད་པ། ཡིན་ནའི་ད་མང་ཆེ་གིས་ནི་རྒྱབ་སྐྱོར་གནང་གི་ཡིན་བསམ་གི། ད་ང་རའི་ཕ་མ་གིས་ཡིན་ན་ང་རའི་འདོད་པ་རེད། ཨ་ནི་བོད་པའི་ཆེད་དུ་རེད་འདུག་གས་བསམ་གནང་ཡོད་མ་རེད། བྱས་ཙང་ང་ཡ་རྒྱབ་སྐྱོར་100%་གནང་སོང་། ཨ་ནི་ང་ཡི་མཐོང་རྒྱུ་མི་དེ་ཚོ་མང་ཆེ་གིས་དེ་འདྲ་